མགོ་ནས། ཨོ་ཡ། རྣམ་དབྱེ་ག་ཚོད་ཆགས་ཀྱི་རེད་ལ་ད། ན་ཡིག་བྱེ་བྲག་དེ་རྣམ་དབྱེ་ག་ཚོད་རེད། བྱེ་བྲག་ན་ཡིག་བྱེ་བྲག་ན་ཡིག་ཤུ་སྔ་མ་དང་ཤུ་མ་ཤིན་ཏུ་གི་མེ་ཏོག་ན་ཡིག་གསུམ་པ་ར་ཞེ་གི་ང་། ཨ་མའི་སློབ་གྲྭ་ཡི་ས། སློབ་གྲྭ་ཡི་ཁྱིམ་ཚང་། གང་དུ། འདི་ཆི་ཡ། ཁྱོད་རང་ག་འདི་ལ་ནོར་འདུག་ན། ནོར་འདུག་ན་འདི་ཆི། ག་ས་བཟོ་བཅོས་བྱ་ལོ། ཟེར་ག་ལ། ཨ་མའི་སློབ་གྲྭ་ཡི་ཁྱིམ་ཚང་ལ། ཨ་ནི་འདི་ཅི་གར་འདུག་སློབ་ཁྱིམ་ཚང་ཡོད་ལོ། ཡང་ལ་ཁྱིམ་ཚང་དུ་སློབ་སྦྱོང་མ་རེད་པས། ཟླ་བོ་ལ། ཁྱིམ་ཚང་དུ་ལག་དོན་གྱི་ཁྲིད་ཡོད་རེད་པ། ཁྱིམ་ཚང་དུ། ཨ་ནི་གར་འདུག་སློབ་སྦྱོང་། སློབ་སྦྱོང་བྱ་རྒྱུའི། སློབ་སྦྱོང་བྱ་རྒྱུ་ཡི། བཀོད་སྒྲིག་བྱས་ཟེར་ན་བའོ་ཀ་ན་རོ་ཀ་རེ་རེད། སེ་བ་དེ་ག་ར་ད་ད་ཀི་གུ་དེ་ག་དེ་བཀོད་སྒྲིག་བྱས་ཟེར་ར། དེ་ཚོ་ཁྱོད་ཚོས་བྲིས་མེད་ན་ཁ་སང་ནང་ལས་དེ་ཚོ་ཁྱོད་ཚོས་བྲིས་མེད་ན་ངེད་ཀྱི་དགེ་ཆོས་འཛིན་གྲྭ་ནང་གཅིག་བཏང་ཡོད་ད། འོ་དེ་ཁྱོད་ཚོ་གིས་བྲིས་མེད་ན་འོ་དེ་ད་ལྟ་འདི་བྲིས་ཡ་རེད་ད་ལོ། ལགས་སོ་ང་། ཨ་ནི། གཉིས་པ་དེ་ག་རེ་འདུག་ཕ་མ་གཉིས་རེད་འདུག་བས། རེད་འདུག་བས་བློ་བཟང་བཀྲ་ཤིས། ཨོ་རེད་ཤག་རྒན་ལགས་ངས་དྲི་བ་ཅིག་ཡ། ཨོ་ལགས་ད་དྲི་བ་བཏང་ད། འདི་རྗེས་ལ་ཨ་མའི་སློབ་གྲྭ་ཡི་ཁྱིམ་ཚང་དུ་སློབ་སྦྱོང་བྱ་རྒྱུའི་བཀོད་སྒྲིག་ལས་ཀ་བྱེད་དགོས་པའི་བཀའ་ཡང་ཡང་བཏང་སྟེ་མ་རེད་པས། འདི་གི་རྗེས་ལ་འདི་གི་རྗེས་ལ་ཕ་མ་གཉིས་རེད་མི་འདུག་བས། ང་ལ་ཕ་མ་གཉིས་རེད་ཟེར་ཤག་རེད་ཤག་ཡིན་ན་ཡང་ག་ལ་ག་ར་བཀོད་སྒྲིག་ལས་ཀ་བྱེད་དགོས་པའི་སྐུལ་ཡང་ཡང་བཏང་མ་རེད་པས། དེ་ཡི་རྗེས་ལ་དེ་ནི་ཚིག་གྲུབ་གཅིག་པ་གཅིག་རེད་པས། ག་ཟེར་ན་ངས་ཚིག་གྲུབ་གཅིག་རེད་བསམ་སོང་དེ། རེད་ཤག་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 ཕ་མ་གཉིས་ཀྱིས་བོད་པ་ཡི་སྤྱི་ཚོགས་སུ་ལས་ཀ་བྱེད་དགོས་པའི་སྐུལ་ལས་ཀ་བྱེད་དགོས་པའི་ སྐུལ་ཡང་ཡང་བཏང་། ཡང་བཏང་ས། ལས་ཀ་བྱེད་དགོས་པའི། སྐུལ་ཡང་ཡང་བཏང་། ཕལ་ཆེར་འདི་ཡིན་ས། གཉིས་པ་འདི་ག་ཅིག་ཡིན་ས་རེད་ད། གཉིས་པ་འདི་ག་ཅིག་ཡིན་ས་རེད། ལས་ཀ་བྱེད་དགོས་པའི་སྐུལ་ཡང་ཡང་བཏང་འདི་ཡིན་ས་རེད། ཧ་གོ་སོང་། ཨེ་སོང་། ཨེ་སོང་། དེ་ཁ་སང་ངེད་ཀྱིས་དེ་ནང་ལས་ཀྱི་སྐོར་སུ་བ་འོ་དེ་ལྟ་ལྟ་ཡག་པོ་ཞིག་ལྟ་ལོ་ཁྱོད་ཚོ། ཕ་མ་གཉིས་ཀྱིས་ས། ཕ་མ་གཉིས་ཀྱིས་རེད་བ། རེད་མ་རེད། ཕྱི་རྣམ་དབྱེ་གསུམ་པ་བྱེ་བྲག་གི་ཕྲད་དང་ཕ་མ་གཉིས་ཀྱིས་ཨ་ནི་ག་ལིག་རེད། རྒན་ལགས། ཨོའི། ངས་སྔོན་མ་རང་བརྗོད་འདི་འགོ་བཙུགས་པ་ཡིན་ཡང་ང་མགོ་ཚོས་མ་སོང་། ག་འདྲ་བྱེད་དགོས་ཡོད་མེད་ཁྱེད་རང་འགྲེལ་བཤད་བྱས་ན་འགྲིག་རེད། རྣམ་དབྱེ་གསུམ་པ་བྱེ་བྲག་རྣམ་དབྱེ་དྲུག་པ་འབྲེལ་སྒྲ། རྣམ་དབྱེ་གཉིས་པ་དང་ག་རེ་ཟ། གཉིས་པ་བཞི་པ་བདུན་པ། དེ་ཚོ་གསུམ་ག་ཅིག་དེ་ལ་དོན་གྱི་ཕྲད་ཀྱི་བ། འོ་དེ་ཚོ་བཅུག་གི་གཅིག་པོ་རེད། fill in the blank རེད། དེ་སྟོང་པ་འདུག་བ། བར་སྟོང་ལ་སྟོང་པ་འདུག་བ། ལ་ཡན་སྟོང་པ་དེ་ཚོ་འདུག་བ། འོ་དེ་ཚོ་ལ་ཕྲད་བཅུག་ཕྲད། ཨོ་ཨ་ལེ་ལགས། དེ་ནས་ཚིག་གསུམ་གསུམ་གསུམ་དེ་འདྲ་ཞིག་འདུག་པ། འོ་དེ་གང་དག་མཉམ་དུ་རེད་པས། ཚིག་གསུམ་གསུམ། མ། སྐར་མ་གཅིག་དགོངས་དག་ཚིག་གོ་ད། རེད་དོ་བ་དེ། གར་མཐོང་དེ། ཨོ་དེ་འདུག་རེད་དོ་བ། རེད་དེ། དེ་ཚང་མ་བར་སྟོང་ཞིག་མི་འདུག་དེ་སྟོང་པ་ཞིག་འདུག་བ་དེ། མཐོང་གི་འདུག་བར་སྟོང་ཞིག་འདུག་བ། འོ་དེ་ཚོ་ཕྲད་སྦྱང་ཡ་གཅིག་པུ་རེད། རྣམ་དབྱེ་གསུམ་པ་གི་ཕྲད་ག་རེ། གི་ཅི་ཅི་ཡི་ལྔ་པོ་རེད་བ། ག་རེ་ཟ། རྗེས་འཇུག་ས་ཡོད་ཅེས་དེ་རེད་བ། ཨ་ནི་རྣམ་དབྱེ་གཉིས། དྲུག་པ་གི་དེ་ཕྲད་ག་རེ། ག་ཅི་ཅི་ཡི་ལྔ་པོ་རེད་བ། འོ་དེ་ཕྲད་ག་རེ། རྗེས་འཇུག་མེད་བརྗོད་དེ་རེད་བ། ས་རྗེས་འཇུག་མེད་བརྗོད་དེ། ཨ་ནི་འདི་གི་རྗེས་ལ་ལ་དོན་གྱི་ཕྲད་བླུགས་ལབ་དོ། དེ་ལ་ལ་དོན་གྱི་ཕྲད་ལབ་དོ། དེ་ནང་ལ་ག་རེ། སུ་ར་རུ་ཏུ་ན་ལ་ཏུ་ལབ་དེ་བླུགས་ཡས་རེད། ཨོ་ཟེ། དེ་ནས་དོ་ཚིག་ཨ་མ་ལབ་ཡ་ཤག་དང་པོ་དེ་ཨ་མ་དེ་ཕྲུ་གུ་ཁོ་རེ་གི་རེད་པ། ཨ་མ། ཨ་མ་དེ་ཡས། ཨ་མ་དེ་འདི་ནས་བྱེད་སྒྲ་བླུགས་པ་དང་འདི་རེད་པ། ཨ་མ་དེ་ལ་བྱེད་སྒྲ་བླུགས་རང་། བྲིས་འདུག་དེ་བྱེད་སྒྲ་ལ་བྲིས་འདུག་དེ་བྱེད་སྒྲ་གི་ཕྲད་ལ་བྲིས་འདུག་འདི་ལ་རྣམ་དབྱེ་དྲུག་པ་གི་འབྲེལ་སྒྲ་གི་ཕྲད་ལ་བླུགས་ལ་བྲིས་འདུག་གང་ལྟ་གི་དེ་བྱེད་ད་དེ་བྱེད་སྒྲ་ལབ་ན་དེ་བོ་བྱེད་སྒྲ་གི་ཕྲད་བླུགས་ར། འབྲེལ་སྒྲ་ལབ་ན་འབྲེལ་སྒྲ་གི་ཕྲད་བླུགས་ར། དེ་ག་ནང་བཞིན་དེ་ལ་ལ་དོན་གྱི་ཕྲད། ལ་དོན་གྱི་དེ་ཚང་མ་ལ་དོན་གྱི་ཕྲད་བླུགས་ར། གང་ལྟ་གི་དེ་བྱེད་ད་ཧ་གོ། རེད་ས། ཁྱོད་ཚོ་བྲིས་མེད་ན་ད་ལྟ་འདི་བྲིས་ཤོག་ལོ། ད་གཉིས་པ་དེ་ག་རེ་ཤག་བློ་བཟང་བཀྲ་ཤིས། བོད་པ་ཡི་རེད་དོ། བོད་པའི། ཨ་ནི་འདི་གི་རྗེས་ལ་ག་རེ། སྤྱི་ཚོགས་ར། སྤྱི་ཚོགས། སྤྱི་ཚོགས་གུ་ཡངས་ཡངས་བཏང་། སྤྱི་ཚོགས། སྤྱི་ཚོགས་སུ། སྤྱི་ཚོགས་སུ་རོ། ས་སུ་རོ། སྤྱི་ཚོགས་སུ། ཨ་ནི་ལས་ཀ་བྱེད་དགོས་པས། ལས་ཀ་ བྱེད་དགོས་པས། ས་ག་ད་ག་སུ་སྐུལ། ཡང་ཡང་བཏང་ལ་དོ་ད། ཡང་ག་ལ། ཨོ་བཏང་བཏང་ལ་དོ། ཨོ་ཡ། འདི་གི་རྗེས་ལ་ག་རེ་འདུག་རྨོ་མོ་ལགས། རྨོ་མོ་ལགས། རྨོ་མོ་ལགས། འདི་གི་རྗེས་ལ་ག་རེ་སླེབས་རེད། རྣམ་དབྱེ་གསུམ་པ་བྱེད་སྒྲ་ག་རེ་སླེབས་རེད། རྨོ་མོ་ལགས་ཀྱིས་རོ། ད་པ་ས་ཀྱིས་རོ། ད་པ་ས་ཀྱིས། རྨོ་མོ་ལགས་ཀྱིས། ཤི་བོ། ཤི་བོ། ཡི་ཆེད། ཤི་བོ་ཡི། ཤི་བོ་ཡི་ཆེད་དུ། ད་ས་སུ་ག་པ་ཏ་ད་དུ་ང་ད་ན་མ་ར་ལ། དུ་ར་བ། ས་སུ་ག་པ་ཏ་ད་དུ་ང་ད་ན་མ་ར། ཆེད་དུ་མ་ཎི་བགྲངས། ར། མ་ཎི། ན་རོ་ན། ན་རོ་ན། ན། མ་ཎི་བགྲངས། རྒན་ལགས། འདི་མ་ཎི་རེད། འདི་གི་གུ་འདི་མི་འདུག་རྒན་ལགས། མ་གི་གུ་མ་གི་གུ། མ་ཎི་ཨ་ལ་གི་གུ་མི་འདུག་ཨེ། ཨོ་རྒན་ལགས། མ་ཎི་བགྲངས། ར། འདི་གི་རྗེས་ལ་བཞི་པ་དེ་ག་རེ་འདུག་བཞི་པ་དེ་བསྟན་འཛིན། བྱང་ཆུབ། བསྟན་འཛིན་བྱང་ཆུབ་རེད་འདུག་ཨེ། བསྟན་འཛིན་བྱང་ཆུབ། བྱང་ཆུབ་ཀྱིས། འགྲིག་གི་འགྲིག་གི་བྱེད་ཨ། བསྟན་འཛིན་བྱང་ཆུབ་ཀྱིས། ད་པ་ས་ཀྱིས་རེད་བ། ཨོ་རྒན་ལགས། བསྟན་འཛིན་བྱང་ཆུབ་ཀྱིས། ཨ་ནི་མི་མང་། མི་མང་། འབྲེལ་སྒྲ་ག་རེ་རེད། མི་མང་གིས་ལི་རེད་བས། ག་ང་གིས་རེད་བས། ཨོ་རྒན་ལགས། མི་མང་གི་མདུན་དུ། མི་མང་གི་མདུན་དུ། ཨ་ནི་ག་རེ་བྱེད་འདུག་གླུ་གཞས་འཁྲབ་སྟོན་བྱས། གའོ། གླུ་གཞས་འཁྲབ་སྟོན་བྱས། གའོ། འཁྲབ་སྟོན་ཧའོ་རེད་དོ། ཨོ་རྒན་ལགས། ག་རེ་ད་འཁྲབ་པ་འཁྲབ། འཁྲབ་སྟོན་བྱས། ར། ཨ་ནི་ལྔ་པ་དེ་ག་རེ་ཤག་ལྔ་པ་དེ། ཆོས་འཛིན་རེད་དོ། ཆོས་འཛིན། ཨོ་རྒན་ལགས། ཆོས་འཛིན་གྱིས། ཨིས་ཀོ་ཨ་མ་འོ་ཅག་ཆོས་འཛིན། ཆོས་འཛིན། ཆོས་འཛིན་ཀྱིས་རེད་བས། ཆོས་འཛིན་ཀྱིས་རེད་བས། ཡ་རེད་རྒན་ལགས། ད་པ་ས་ཀྱིས། ད་པ་ས་ཀྱིས་རེད་བ། ཆོས་འཛིན་གྱིས། ཨ་ནི་གཞུང་། གཞུང་གི། ཆོས་འཛིན་གྱིས་གཞུང་གི་རེད་བས། ག་ང་གི་རེད་བས། ཨོ་རྒན་ལགས། ག་ང་གི་རེད། གཞུང་གི་དཔེ་མཛོད། མ་འོ་ཛ་ན་རོ་མཛོད་ད་མཛོད་རེད་འདུག་བ། དཔེ་མཛོད་ཁང་དུ། དཔེ་མཛོད་ཁང་དུ་ག་རེ་བྱེད་འདུག་ཉིན་ལྟར་དཔེ་ཀློག་བྱས། ལ་ད་ད་ད་ར་ལྟར། ཉིན་ལྟར་དཔེ་ཀློག་བྱས། དཔེ་ཀློག་དཔེ་ཀློག་བྱས། བ་ཡ་ད་ཆ་ས་བྱས། དཔེ་ཀློག་བྱས་རེད་འདུག་བ། འདི་གི་རྗེས་ལ་ག་རེ་འདུག་ཆོས་འཛིན་རྗེས་ལ་འཇིགས་མེད། འཇིགས་མེད་ཀྱིས། འཇིགས་མེད་ཀྱིས་རེད་བས། ད་པ་ས་ཅི། ད་པ་ས་ཅི་རེད་བ། འཇིགས་མེད་ཅི། ཨ་ནི་སྒེར། སྒེར་གྱི། སྒེར་གྱི་རེད་པས། སྦྱོར་ཚུལ་ན་མ་ར་ལ་ཕྱི། སྦྱོར་ཚུལ་ན་མ་ར་ལ་ཕྱི་རེད་བ། ཨོ། སྒེར་གྱི། ཚོགས་ཁང་། ཚོགས་ཁང་དུ། ཚོགས་ཁང་དུ་ག་རེ་བྱེད་འདུག་ཡང་མེ་ཏོག་ཉོ། ཨོ་ཡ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 ང་ཡ་མཚན་མ་རེད། ཡ་མཚན་ཆེ། རེད་ཤག་ག་ལ་ངས་ཐུག་ཤག་ག་རེ་ལབ་དགོས་ར། དང་པོ་དེ་ངས་བརྗེ་པོ་བརྗེ་བ་ཤག་ཡ་མཚན་ཅན་གྱི་གློག་བརྙན། བརྙན་ཉོ། བའོ་བའོ་ན་ནི་ད། གློག་བརྙན། གློག་བརྙན་ག་རེ་བྲིས་འདུག་དེ། ཉན་བ། ཉན་རེད་དེ། གློག་བརྙན། ཉན་ནི། བ་ར་ན་ཏ་ཉ་ན་ཉན་བ་རེད་ཤག་ག་ལ། ཉན་བ་རེད་ཤག་ཡ་མཚན་ཅན་གྱི་གློག་བརྙན། གློག་བརྙན་བ། འཇིགས་མེད། འཇིགས་མེད། ངས་ཉན་བ་ལབ་ན་ག་ལ་དགོས་ར། ཏིས་ཀོ་ཏིས་ཀོ་ཏིས་ཀོ། སེམས་པ་སེམས་པ་དེ་ཤི་པོ་ཆགས་མ་རེད། འཇིགས་མེད་ཀྱིས་སྒེར་ཡི་འཇིགས་མེད་འཇིགས་མེད་ཀྱིས། འཇིགས་མེད་ཀྱིས་སྒེར། སྒེར་ཡི་ཚོགས་ཁང་དུ་ཡ་མཚན་ཅན་གྱི་གློག་བརྙན་ཏེ་ཡིན་ཟེར། བའོ་ལ་ཏ་ཏ་ས་ཏེ་ཡིན་ཟེར། བའོ་ལ་ཏ་ཏ་ཏ་ས་ཏེ། གློག་བརྙན་ཏེ། བ་འདི་ལ་བ་འདི་རྒྱབ་ཤ་ཤུགས་མར་ནེམ་བཞག་འདུག་ཨ། བ་གཅིག་པུ་མཐོང་གི་འདུག་ཨ། ལ་ཏ་ཏ་ཏ་ས་ཏེ་དེ་སུབ་བྱས་མཐོང་མི་འདུག་ཨ་ནི་འདི་གི་རྗེས་ལ་ག་རེ་འདུག་འཇིགས་མེད་རྗེས་ལ་ག་རེ་འདུག་སྒྲོལ་དཀར། སྒྲོལ་དཀར། ས་ཀ་ད་འུ་ཀ་ར་ཀ་ར་རེད་སྒྲོལ་དཀར། སྒྲོལ་དཀར་ཕྱི་རུ་བ། རེད་པས། ང་ནོར་འདུག་ན་ལ། ང་ནོར་གི་འདུག་ན་ལ། སྒྲོལ་དཀར་གྱི། བཀྲ་ཤིས་ཀྱི་ཟེར། བཀྲ་ཤིས་ཡི་རུ་བ། བཀྲ་ཤིས་ཡི། མ་རེད་མ་རེད། བཀྲ་ཤིས་ཅི་རེད། ད་པ་ས་ཅི་རུ་བ། ཅི་ར། བཀྲ་ཤིས་ཀྱི། ཚོང་ཁང་དུ། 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 ཨ་ནི་ག་རེ་མེ་ཏོག་ར། མེ་ཏོག་ཉོ་བར། མེ་ཏོག་ཉོ་བར་ཕྱིན། མེ་ཏོག་ཉོ་བར་ཕྱིན་ཟེར། སྦྱིན་རེད་འདུག་ཕྱིན་རེད་འདུག་ཨ་དེ་སྦྱིན་ན་ཞེས་ག་ལ། ཕྱིན་རེད་ཕྱིན་རེད་ཟེར། སྦྱིན་ཡིན་ན་ནོར། བ་ཡིན་ན་ནོར་ལོ། ཨ་ནི་ག་རེ་འདུག་རིག་འཛིན། ཨའོ་ཛ་གི་གུ་ཛི་ན་འཛིན། རིག་འཛིན་གྱི་རེད། རིག་འཛིན་གྱི་རེད། རིག་འཛིན་གྱི། ཨ་ནི་ཀང་ར། ཀང་ར་ཡི། ཀང་ར་ཡི་གྲོང་ཁྱེར་ག་རེ་ག་རེ་ག་ཅི་ད། གྲོང་ཁྱེར་ཧའོ་ག་རེ་ག་རེ་གོ། ཨའོ་གྲོང་ཁྱེར། ཀང་ར་ཡི་གྲོང་ཁྱེར་དུ་རོ། གྲོང་ཁྱེར་དུ། ཁ་ད་ཆ་ན་པོ་ཆ་ར་ཆེར་ཆུ་བོ་ར་སོ་སོ་ག་ལ། ཡ་ཡ། གྲོང་ཁྱེར་དུ་རེད་པས། གྲོང་ཁྱེར་དུ་རེད་ཟེར་ག་ལ། མཁར་རྫོང་། ར་ཛ་ད་ཟ་ན་རོ། མཁར་རྫོང་ལ། མ་འོ་ཁ་ར་ཁ་ར། མ་འོ་ཁ་ར་ཁ་ར་དེ་ཨའོ་མ་རེད་དེ། ར་ཤེས་ག་ན། ཡ་མ་འོ་ཁ་ར་ཁ་ར། མཁར་རྫོང་། མཁར་རྫོང་ལ་ཨ་ནི་ག་རེ་འདུག་ལྟད་མོ་བལྟས་རེད། མོ་པ་ཡ། ལ་ད་ད་ད་ཟེར་ལྟད་མོ་བལྟས། ཨོ་ཁེ། ཨ་ནི་དེ་གི་རྗེས་ལ་ག་རེ་འདུག་དེ་གི་རྗེས་ལ་བདེ་ལེགས། བདེ་ལེགས་དཔལ་མོ། ཨའོ། བདེ་ལེགས་དཔལ་མོ། བདེ་ལེགས་དཔལ་མོའི་རོ། བདེ་ལེགས་དཔལ་མོའི། འཛིན་གྲྭ། འཛིན་གྲྭ་རེད་པས། འཛིན་གྲྭ་ནང་དུ། འཛིན་གྲྭའི་རོ། འཛིན་གྲྭའི་ནང་དུ། ག་རེ་བྱེད་དོ། འཛིན་གྲྭའི་ནང་དུ། ག་རེ། རྫུན་རྐུབ་བརྟོལ་ཟེར། རྫུན་རྐུབ་བརྟོལ། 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 དེ་ངས་ཧ་གོ་མ་སོང་། དེ་ཧ་གོ་མ། རྫུན་རྐུབ་བརྟོལ་འགྲོ་ཞེས་ཁ་དྲོ། ཡ། འདི་བྱས་རྫུན་རྐུབ་བརྟོལ་རྗེས་ལ་ག་རེ་འདུག་པ་སངས་ཚེ་རིང་། ཡ། ག་རེ། པ་སངས། ཨ་ར། ཨོ་ཁེ། པ་སངས། དེ་ཚོ་འགྲིག་གི་ཡོད་ཨ། འགྲིག་གི་འགྲིག་གི་བྱེད་ཨ། འགྲིག་གི་ཡོད་ལ། པ་སངས་ཚེ་རིང་། ཁྱོད་རང་ད་བྲིས་ཚར་འདུག་ཨ། ཁྱོད་བཟོ་བཅོས་བྱེད་ཀྱི་བྱེད་ཅིག་ཁྱོད་རང་ག་ཚོད་ནོར་བཅོས་དེ་ཚོ་ཡོད་ན་བཟོ་བཅོས་བྱེད་ཀྱི་བྱེད་ཅིག་ཁྱོད་རང་ད་བྲིས་མ་བྲིས། བྲིས་ཚར་བཅོས་དེ་ཚོ་བྲིས་དགོས་མ་རེད་ད། བྲིས་མེད་བཅོས་དེ་ཚོ་བྲིས་ཤོག་ཨ་ཟེར་བ། ཨ་ཙི། པ་སངས་ཚེ་རིང་བྱས། པ་སངས་ཚེ་རིང་བྱིས་རེད་པས། སྦྱོར་ཚུལ་ནང་མ་ར་ལ་བྱེད་རེད་བ། སྦྱོར་ཚུལ་ནང་མ་ནོ་ག་དང་དེ་རེད་བ་ཡ་དང་མ་རེད་ད་ཝེ་ང་གི། པ་སངས་ཚེ་རིང་གིས། མི་མང་། མི་མང་ག་རེ། མི་མང་གང་ང་གིས་རེད་བ། པ་སངས་ཚེ་རིང་གིས་མི་མང་གིས་ཨེ་འདྲ་རེད་པས། ཡེ། ཨོ། སྦྱོར་ཚུལ་ནང་མ་ར་ལ་ད་ག་ས་ཅི་གང་ང་གིས་གི་གི་རེད་དོ། གཉིས་ཀ་རེད་དོ། མི་མང་གིས་ས་ཨ་ནི་ག་རེ་འདུག་ས། ས་ཡི། ཨ་དང་མཐའ་མེད། འུ་དང་ཡི། ར་དང་རུ་རེད་བ། ཨ་དང་མཐའ་མེད་ར་དང་རུ་མ་རེད་པས། མི་མང་གིས་ས་རུ། ཨ་ནི། ས་རུ། ཨོ། ལྐུགས་པར་སློབ་ཚན་ཁྲིད་ཟེར། ལྐུགས་པར་སློབ་ཚན་ཁྲིད། ལྐུགས་པར་སློབ་ཚན་ཁྲིད། ཨོ་ཁེ། འདི་ཚར་སོང་ཨ། ད་འདི་གི་མཐའ་མ་དེ་རེད་དོ། མཐའ་མ་དེ་ག་རེ་འདུག་བཀྲ་ཤིས། བཀྲ་ཤིས། བཀྲ་ཤིས་རྡོ་རྗེ། རྡོ་རྗེ། བཀྲ་ཤིས་རྡོ་རྗེ། བཀྲ་ཤིས་རྡོ་རྗེ་ག་ཚོད་རེད། བཀྲ་ཤིས་རྡོ་རྗེ་ཟེར་བ། རྗེས་འཇུག་ས་ལས་དེ་ཁྲིད་ས་དེ་ལིག་རོ། ག་རེ་ཅིག་ལིག་རོ་ཧ་གོ་ཡོད། ཨ་དང་མཐའ་མེད་འུ་དང་ཡི། ཨི་དང་དེ་ཡི་ཡིན་པ། ཡིན་ན་བྲིས་སྟངས་དེ་ག་འདྲ་ཡིན་པ། ངས་ལབ་སོང་ཨ་ཉི་མ། ཨ་དང་མཐའ་མེད་ཡ་གི་གུ་ཡི་ཟེར་ཡི་ཨེ་འདྲ་བྲིས་ན་ཡང་འགྲིག་གི་རེད། ཡང་ན། ཨ་གི་གུ་ཡི་ཨེ་འདྲ་བྲིས་འོ་དེ་བྲིས་ན་ངས་ག་རེ་བྲིས་དགོས་ལབ་སོང་། ཨ་གི་གུ་ཝི་ནི་མ་ཟད། འདི་བསུབ་དགོས་རེད་ལབ་སོང་ཨ། ས་གཅིག་པུ་ལྷག་ཡོད་རེད་བ། འོ་དེ་ས་དེ་སྦྱར། བ་ར་ཅ་དེ་སྦྱར། ས་སྦྱར་ལ་སྦྱར། ས་དེ་སྦྱར། ཨ་ནི་རྡོ་རྗེ་ག་རེ་བྱས་སོང་། བདག་གིས། བདག་གིས་རེད་པས། བདག་གང་ང་གིས་རེད་པས། བདག་གིས། གང་གིས། ཡིག་སྒམ་ས་ག་བཏགས་སྒ་མ། ཡིག་སྒམ་ནང་དུ། ག་རེ་བྱས་འདུག་ཡིག་སྒམ་ནང་དུ་ཡིག་སྐོགས་མང་པོ་བླུགས་སོང་། ཡིག་སྐོགས་མང་པོ་བླུགས། ཡིག་སྐོགས། ཡིག་སྐོགས། ས་ག་བཏགས་སྒ་ན་རོ་རེད་དོ། ཡིག་སྐོགས་མང་པོ་བླུགས། ཡིག་སྐོགས་མང་པོ་བླུགས། བ་ལ་ད་ལ་ཞབས་ཀྱུ་བླུ་ག་ས་བླུགས། ཨོ། རེད་རེད་རེད་རེད། ཡ། བྲིས་ཚར་མཁན་དེ་ཚོ་རོ། ཞབས་ཞུ་བྱེད་མཁན་ཅིག་བྱེད་རོ། བྲིས་མ་ཚར་མཁན་དེ་ཚོ་ཨ་ནི་འདི་ལ་ལྟ་ནས་བྲིས་གི་བྲིས་གི་བྱེད་ཤོག་ཡང་ན་པར་རྒྱབ། པར་རྒྱབ། པར་རྒྱབ་ཚར་ན་ང་འཛིན་གྲྭ་ཚར་ཚར་བའི་འདིར་བྲིས་ཨ། ལགས་སོ། ཡ། པར་རྒྱབ་ཚར་ཡིན་པས། པར་རྒྱབ་ཚར་ཡིན། གུང་ས་སྒྲོལ་མས། ཡ། པར་རྒྱབ་ཚར་ཡིན་པས། པར་རྒྱབ། པར་རྒྱབ་ཤོག་མེ་ཏོག་ལྷ་མཛེས། ལོ་རྒན་ལགས། པར་རྒྱབ་ཚར་ཡིན་པས། པར་རྒྱབ་ཚར་ཡིན། ཐུབ་བསྟན། ཚར་ཡིན། པར་རྒྱབ་ཚར་ཡིན་པ། ཐུབ་བསྟན་པར་རྒྱབ་ཚར་ཡིན་པས། རྒྱབ་ཚར་ཡིན། ད་ང་སུབ་ཤེས་ཡིན་ད་ལོ། ད་དེ་ཁྱོད་ཚོ་འཛིན་གྲྭ་ཚར་ཚར་བའི་རྗེས་ལ་བྲིས་ནས་དགེ་ཆོས་འཛིན་གྲྭ་ནང་བཏང་ང་ཧ་སོ། དགེ་ཆོས་འཛིན་གྲྭ་ནང་བཏང་མ་ཐུབ་ན་ང་རང་ཟུར་ལ་བཏང་ན་འགྲིག་ངའི་ཁ་པར་ཟུར་ལ་བཏང་ན་འགྲིག་ཨོ་ཡ། ད་ང་ཚོ་ཁ་སང་ག་བ་སླེབས་རེད་ལབ་ན། ཨོཾ་སྭ་སྟི་ལབ་ན་ངས་དོན་དག་འགྲེལ་བཤད་རྒྱག་ས་ཡིན་རེད་བ། བཀྲ་ཤིས་པར་ཤོག་ནད་ན་ཚ་མེད་པར་ཤོག་ང་ཚོ་སྨོན་ལམ་རྒྱག་གི་ཡོད་ཨ། བདེ་བར་ཡོང་བར་ཤོག་ལབ་དེ་ལ་རེད། ཨོཾ་སྭ་སྟི། སྭ་སྟི་ལབ་ན་སྤྱིར་བཏང་ནས་འཕྲོད་བསྟེན་ལ་རེད། འཕྲོད་བསྟེན་ལ། तुम स्वस्थ हो, तुम स्वस्थ नहीं हो। ར། तुम अस्वस्थ हो ལབ་འདི་ར། अस्वस्थ, स्वस्थ। འོ་དེ་འཕྲོད་བསྟེན་ལ་རེད། ནད་ན་ཚ་མེད་ཅོ་ལ། ཨ་སོ། ད་ཨོཾ་སྭ་སྟི་ལབ་དུས་ཙམ་པ་ཕལ་ཆེར་ཕལ་ཆེར་སྨོན་ལམ་རྒྱག་གི་ཡོད་ཅེ། ཁྱོད་རང་བདེ་པོ་ཡོང་བར་ཤོག་ཁྱོད་རང་ནད་ན་ཚ་མེད་པར་ཤོག་ཁྱོད་རང་བཀྲ་ཤིས་པར་ཤོག་ལབ་ཡ་ཅོ་ཨ། ལས་ཀ་ག་རེ་མ་བྱེད་སྔོན་ལ་ང་ཚོ་སྨོན་ལམ་རྒྱག་གི་ཡོད་ཨ། ཨོ་དེ་ནང་བཞིན་ཡིན་ས། ཡ་ཡ། ད་དེ་ནས་མ་ང་ཚོ་དེ་གང་ཟག་དེ་པོ་ར་དྲི་བ་ཡོད་ལ། ད་དྲི་བ་ཡོད། དེ་འདྲ་དེ་སློབ་ཚན་འགྲོ་རྒྱུ་ནང་ལ་དྲི་བ་ཡོད། ཨ་མ་ཚ་དེ་ཡ་མ་བེ་འཇམ་པའི་དབྱངས་ལ་ཁུ་དེ་ནས་ཐོན་མི་རྡོ་རྗེ་སེམས་ཅན་པའི་སྙིང་པོ་མདོར་བསྡུས་ཤེས་པར་བྱ། ཡང་ཅིག་བྱ་བ་སྲིད་པ་ལ་བྱེད་པ་ཡོད། ས་གཅིག་གི་འོ་དེ་ཚང་མ་དྲི་བ་ཡོད་མེད། ཡ་མེད་ག་ལ། ང་ད་ཚོ་ཕལ་ཆེར་འཛིན་གྲྭ་ནང་དུས་དུས་མེད་བསམ་གི། ག་རེ་འཛིན་གྲྭ་ནང་། ད་དེང་སང་སེམས་ཁྲལ་མེད་བ། དེང་སང་ངས་བི་ཌིའོ་བཟོས་ནས་བཏང་གི་ཡོད་བ། བཏང་གི་འདུག་བྱས་ན་འགྲིག་འདུག་བ། ལགས་སོ། ད་ཡིན་ནའི་ཁྱད་མི་འདུག་དེ་ནི་མ་ཡང་བསྐྱར་ཞིག་ལྟ་ད་རེད་བ། དབྱངས་ཀྱི་བྱ་བ་གསལ་པོ་རུ། བྱེད་པ་ཨི་ཨུ་ཨི་ཨུ་ཞེས། ས་བཅད་སྐབས་སུ་30་ཡིན་ཏེ། དབྱངས་ཀྱི་བྱ་བ་གསལ་པོ་རུ། དབྱངས་ཀྱི་ལས་ཀ་ག་རེ་བྱེད་དེ། འགྲེལ་བཤད་བར་དོན་ལ་ཡོད། བྱེད་པ། སྤྱིར་ཡི་གེ་ལ་དབྱངས་དང་གསལ་བྱེད་གཉིས་ཡོད་རེད་ཟེར་བ། སྤྱིར་བཏང་ལ་འདི་སྤྱིར་ཡི་གེ་ལ་ལ་དེ་ཟེར་བ་སྤྱིར་བཏང་ལ་ར། In generally། ཨིན་ཇི་ཐོག་ན་ན་in generally ལ་ཡོད། འོ་དེ་སྤྱིར་བཏང་ཡི་གེ་ལ་ག་རེ་ཡོད་ལབ་ན་དབྱེ་བ་གཉིས་ཡོད་རེད། དབྱེ་བ་གཉིས། དབྱེ་བ་གཉིས་དེ་ག་རེ་ལབ་ན་ གཅིག་དང་པོ་དེ་དབྱངས་དང་གཉིས་པ་དེ་གསལ་བྱེད་རེད་ལབ་རེད་བ། ཁྱོད་ཚོ་ལ་འདི་ཡོད་བ། ཝོ་ཝལ་དང་ཀོན་སོ་ནན་ལབ་གཉིས་ཡོད་བ། འོ་དེ་ཝོ་ཝལ་དང་ཀོན་སོ་ནན་ལབ་དབྱིན་ཇི་ཐོག་ན་འོ་དེ་འདྲ་གཉིས་ཡོད་རེད་ལབ། དེ་ལ་མ་འདུས་པའི་ཡི་གེ་མེད། འོ་དེ་ནང་ལོགས་ལ་ཝོ་ཝལ་དང་ཀོན་སོ་ནན་གཉིས་ལ་མ་འདུས་པ་ལས་ཡི་གེ་ཡོད་པར་མ་རེད་ལབ། དབྱངས་དང་གསལ་བྱེད་གཉིས་ཀ་ལས་ཨ་ནི་གཅིག་ག་ལ་འོ་རེད་མ་འདུས་པ་ཡི་གེ་ནམ་ཡང་ཡོད་པར་མ་རེད་ལབ། དེའི་ནང་ནས་རང་ཅག་བོད་གངས་ཅན་ཅན་གྱི་སྐད་ཀྱི་ཉེ་བར་མཁོ་བའི་རོ། རང་ཅག་ལབ་ན་ང་རང་ཚོ། རང་ཅག་ལབ་ན་ང་རང་ཚོ། བོད་གངས་ཅན་གྱི་སྐད་རོ། བོད་གངས་ཅན་གྱི་སྐད་ལ་ཉེ་བར་མཁོ་བའི་རོ། བོད་གངས་ཅན་ལབ་དུས་ཙམ་པ་ལ་བོད་ལུང་པ་འདི་ལ་ལབ། བོད་ལུང་པ་འདི་ལ་སྐད་ལ་ཉེ་བར་མཁོ་བ། སྐད་ལ་ཉེ་བར་མཁོ་བ་ལབ་དུས་ཙམ་པ་ལ་ནམ་རྒྱུན་ང་ཚོ་ཕར་ཚུར་སྐད་ཆ་བཤད་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་གོ་བསྡད་མཁན། ཡིན་གཅིག་མིན་གཅིག་བེད་སྤྱོད་ཡོད་བསྡད་མཁན་ཅིག་རེད་བ། ཉེ་བར་མཁོ་བ་ལབ་དུས་ཙམ་པ་ལ་བེད་སྤྱོད་ཡོད་བསྡད་མཁན། འོ་སོ་ཉེ་བར་མཁོ་བ་ལབ་ན་ཧ་ཅང་གི་ག་ལབ་རེད། ནེ་སེ་སེ་རི་རེད་བ། ནེ་སེ་སེ་རི་འདི་རེད། ཧ་ཅང་གི་ནེ་སེ་སེ་རི། Very, very necessary རེད་བ། འོ་དེ་ག་རེ་རེད་ལབ་པ་ཡིན་ན་ཨཱ་ལི་དབྱངས་ཀྱི་བྱ་བ་གསལ་པོར་བྱེད་པ་རེད། དབྱངས་ཡོད་རེད་བ། དབྱངས་བཞི་ཅིག་ཡོད་རེད་བ། དབྱངས་བཞི་དེ་ག་རེ། བྱ་བ་གསལ་པོར་བྱེད་པ་དེ་རེད་བ། བྱ་བ་གསལ་པོར་བྱེད་པ་དེ་ཨ་ནི་ག་རེ་ཟ་ཨི་ཨོ་ཨེ་ཨོ་ལབ་རེད་བ། གི་གུ་ཞབས་ཀྱུ་འགྲེང་བུ་ན་རོ་བཞི་དེ་རེད་ལབ་དགོས་རེད་བ། མི་གསལ་བའི་ཚུལ་དུ་ཨ་ཡང་ཡོད་ལབ་དུས་ཙམ་པ་ལ་ཨ་ལབ་དེ་དམིགས་བསལ་གྱི་འདི་ཡོད་མ་རེད་ལབ། ཨ་ལབ་དེ་ལ་ག་རེ་དམིགས་བསལ་དེ་དབྱངས་ནང་ལོགས་ལ་སྤྱིར་བཏང་དེ་དབྱངས་ནང་ལོགས་ཚུད་ཀྱི་རེད། དེ་ཡིན་ན་ཁོ་དམིགས་བསལ་ཞིག་ཁོ་དབྱངས་རེད། དབྱངས་བཞི་ནང་ལོགས་ཚུད་ཡ་འདྲ་བོ་དེ་ཡང་ན་ཅིག་གསལ་བྱེད་ནང་ལོགས་ཚུད་པ་དེ་འདྲ་རེད། ཨེ་འདྲ་འདྲ་དམིགས་བསལ་ཞིག་ཡོད་མ་རེད་ལབ། ཁོ་ལ་ག་རེ་ཡོད་རེད་ལབ་ན་ཁོ་གཉིས་ཀ་ལ་ཚུད་བསྡད་མཁན་འདྲ་ཞིག་རེད། གསལ་བྱེད་ནང་ལོགས་ལ་ཡོད་བསྡད་མཁན། དབྱངས་ནང་ལོགས་ལ་ཡང་ཨ་དེ་ཡོད་བསྡད་མཁན་འདྲ་ཞིག་ཡོད་རེད་ལབ། དེ་བཞིན་ཁོ་ལ་མི་གསལ་བའི་ཚུལ་ལ། མི་གསལ་བའི་ཚུལ་ལ་དེ་འདིར་ད་གསལ་པོ་ཞེ་དྲག་ཡོད་མ་རེད་ལབ། ཁོ་ཅིག་ཕྱོགས་གཅིག་ལ་ལྷུང་གི་ཡོད་མ་རེད། ཀ་ལི་གསལ་བྱེད་ནས་ཀ་ནས་ཨ་ཡི་བར་དུ་30ཡིན་ཏེ། ཀ་ལི་གསལ་བྱེད་ལབ་དེ་ཀ་ལི་ལབ་ན་ངས་ག་ལབ་སོང་། ར་ཨཱ་ལི་དང་ཀ་ལི་ལབ་དུས་ཙམ་པ་ལ་ཨཱ་ལི་ལབ་ན་དབྱངས་བྱས་ར་དེར་འདུག་ག་འདུག་ཨཱ་ལི་དང་ཀ་ལི་དེ་འདུག་དེ། ཨཱ་ལི་ལབ་ན་དབྱངས་བྱས་ར། ཀ་ལི་ལབ་ན་གསལ་བྱེད་ར། ཀ་ཁ་ག་ང་ནས་ཧ་ཨ་བར་དུ་ཡོད་དེ་ཚོ་ཚང་མ་ལ་ཀ་ལི་ཀ་ལི་ལབ་ཀྱི་རེད་ད། ཧ་གོ་སོང་། ཨཱ་ལི་ཀ་ལི་ལབ། ཨཱ་ལི་ཀ་ལི། ཨཱ་ལི་ལབ་ན་གི་གུ་ཞབས་ཀྱུ་འགྲེང་བུ་ན་རོ། ཀ་ལི་ལབ་ན་ཀ་ཁ་ག་ང་ཅ་ཆ་ཇ་ཉ་ཏ་ཐ་ད་ན་པ་ཕ་བ་མ་ས་ཛ་ཛ་ཝ་ཤ་ས་ཧ་ཡ་ར་ལ་ཤ་ཟ་ཧ་ཨ་བར་དུ་ཡོད། འོ་དེ་ཚོ་ལ་ལབ་ཀྱི་རེད་ད། གསལ་བྱེད་ཀ་ནས་ཨ་ཡི་བར་དུ་30ཡིན། དེ་ཚོ་30ཐམ་པ་ཡོད་རེད་ལ། ཨ་ནི་འདི་འོག་ལ་ད་ད། ག་ང་ད་ན་བ་མ་ར་ལ་ས་ན་ཇ་ཇུ་ཇོ། ངས་ལབ་ཡི་ད། ངས་ཁྱོད་ཚོ་ངས་ཇོ་རུམ་ད་ང་འདི་དྲན་པ་སོས་སོ། འདི་ལ་རང་ཤེས་ནི་དྲན་པ་སོས་སོ། ཁྱོད་ཚོ་འདི་བློ་ལ་འཇུ་ཨ། འདི་བློ་ལ་འཇུ་ཨ། འདི་ག་རེ་ཟ་འདི། འདི། ན་མོ་གུ་རུ་བཛྲ་གོ་ཤ་ཡ། བླ་མ་མཆོག་དང་དབྱེར་མེད་པའི། འཇམ་པའི་དབྱངས་ལ་གུས་བཏུད་ནས། ཐུན་མིན་ལས་བཞི་གསུམ་བརྗོད་པའི། སྙིང་པོ་དོན་དུ་ཤེས་པར་བྱ། དབྱངས་ཅན་བྱ་བ་གཟུགས་པོ་རོ་བྱེད་པ། འདི་ཚང་མ་བློ་ལ་འཇུ་དགོས་རེད་ད་ལོ། འདི་ཚང་མ་བློ་ལ་མེད་ན་རོ་ཨ། ཁྱོད་ཚོ་མཇུག་མ་དཔེ་ཁག་པོ་བྱེད་ཀྱི་རེད་ད། ཧ་གོ་སོང་། དེ་ཡིན་གཅིག་མིན་གཅིག་བློ་ལ་འཇུ་ཨ་ལོ། བློ་ལ་འཇུ། བློ་ལ་ཡིན་གཅིག་མིན་གཅིག་ཡང་ན་ང་ཚོ་འཛིན་གྲྭ་རེ་རེ་ལ་འདི་འདོན། འཛིན་གྲྭ་མ་ཚོགས་སྔོན་ལ་འདི་ཅིག་འདོན་བཅུག་དགོས་ཟེར་ཚང་མ་ལ། ན་མོ་གུ་རུ་བཛྲ་གོ་ཤ་ཡ། བླ་མ་མཆོག་དང་དབྱེར་མེད་པའི། ག་རེ་རེད་པས། ད་ལ་དེ་ནས་ནི་ཨ་ཙི་ང་ན་ར་བའི་ཀ་རེ་ཤི་ང་ས་པ་ན་ད་བ་མ་ཡོ་མ་ན་ཤི་ནི་ས་ཧོ་ན་ཙི་ཙ་ཚུ་ས་པེ་སི་རེ་པ་ད་དེ་ཅི་ཤི་ཆེ་ཤི་ན་ག་ལ།